ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་7ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་6དང་ད་དེ་རིང་ད་ལྟ་ཚེས་7སོང་ལ་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་ས་ཁུལ་སུ་ན་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡ་ཁ་བ་ད་སྣུམ་བཟོ་ས་གི་དེར་ད་བཟོ་གྲྭ་ཡིན་ནའང་རེད། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡ་དེར་ད་ཅིག་ཀམ་པ་ནི་ཆེ་བོ་དེ་ད་ཝེལ་བེ་རི་ཡ་ལབ་མཁན་ད་དེའི་སྒང་ད་ཀམ་པ་ནི་ཁ་བ་ད་ཅིག་རྫས་ཁང་སོགས་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་འདྲའི་སྒང་ད་བས་ད་ཅིག་ད་ལྟ་གསལ་བསྒྲགས་ཅིག་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཡང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཁ་སང་དང་དེ་རིང་དུ་ད་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་ཚོ་གཏོར་སྐྱོན་བཏང་ཡིན་སྐབས་སུ་དེ་གི་གཏོར་སྐྱོན་བཏང་སོ་ཧང་སང་བས་དེ་ཐག་རིང་པོ་ཞེ་པོ་དེར་རེད་འདུག་དེ་ད་ཡུཀ་རེན་ནི་ཨ་ནི་དེ་གི་བཟོ་གྲྭ་ཚོ་བར་ལ་ཀི་ལོ་མི་ཊར་བས་དེ་1400དེར་ཨ་ནི་ཀི་ལོ་མི་ཊར་800་900དེ་འདྲའི་གང་ལྟར་བས་ཐག་རིང་པོ་རེད་འདུག་ད་དེ་འདྲའི་གང་ལྟར་ཐག་རིང་པོ་ལ་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་གི་ཡོད། དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ར་ཤི་ཡ་དེར་ད་ཅིག་ཀམ་པ་ནི་ཆེ་བོ་དེ་ད་ཝེལ་བེ་རི་ཡ་ལབ་མཁན་དེའི་སྒང་ལ་ད་ཅིག་རྫས་ཁང་ལ་གཏོར་སྐྱོན་བཏང་ད་ཁ་སང་དེ་རིང་ཚོ་ཙམ་མ་ཡིན་པ་ཁ་སང་དུ་འགོ་བཙུགས་བྱས་ཞེ་པོ་ཞིག་གཏོར་སྐྱོན་བཏང་ཡོད་པ། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་བཏང་དེ་ཡུཀ་རེན་གྱི་ད་དུང་ཡང་གང་ལྟར་ལས་སླ་པོ་ད་ཅིག་མཚམས་ཅིག་གས་བཞག་གི་མི་འདུག་བ། ད་དེ་ཡང་དཔེར་ན་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་དེའི་ད་ལྟ་ཀམ་པ་ནི་ཁ་བ་ད་ཅིག་རྫས་ཁང་ལ་གཏོར་སྐྱོན་བཏང་ཡ་འགོ་བཙུགས་པ་ནས་བཟུང་བྱས། ད་དེ་རིང་ཚོ་བར་དུ་ཨ་ནི་དེའི་གི་ཁ་བ་ད་ཅིག་ཀམ་པ་ནི་གི་རྫས་ཁང་20ཙམ་ལ་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་འདྲའི་གཏོར་སྐྱོན་མང་པོ་བཏང་ན་བརྒྱ་ཆ་100དེའི་གང་ལྟར་ད་དེའི་གང་གཏོར་སྐྱོན་བཏང་སུ་དེ་ཚོ་གི་ད་གང་ལྟར་དེའི་གི་ཀམ་པ་ནི་གི་ཚོང་ལ་གང་ལྟར་གྱོང་གུན་ཐེབས་ཡིན་པ་རེད། གལ་སྲིད་དེའི་ཚོང་ལ་གྱོང་གུན་ཐེབས་ན་ཨ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་རྒྱག་སྐབས་སུ་འགྲོ་སོང་བཏང་སུ་གང་ལ་གྱོང་གུན་དང་ཚུར་གང་ལ་དེ་ཉུང་རུ་འགྲོ་ཡིན་པ་དེ་གཏན་འཁེལ་རེད་བ། འོ་དེ་འདྲ་སོང་ད་ད་ཁོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་གང་ལྟར་ད་ཁ་སང་དུ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཉི་མ་40གི་དེར་ད་ཅིག་དམག་ཆས་ཡིན་ན་དེ་འདྲའི་གང་ལྟར་ཐབས་ཇུས་ཤིག་བཏིང་བ། ད་དེ་ག་རེ་ཟེར་ན་ཨ་ནི་ཉི་མ་40ནང་ལ་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁ་བ་ད་དཔལ་འབྱོར་གྱི་ལྟེ་གནས་གལ་ཆེ་ཚང་མ་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཅིག་བཏང་བྱས་ཨ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་དམག་རྒྱག་ག་ཡི་གང་ལྟར་འགྲོ་སོང་ཚོ་ད་ཅིག་ཉུང་རུ་བཏང་། འགྲོ་སོང་ཚོ་ལ་གང་ལྟར་བས་ད་ཅིག་ཤུགས་རྐྱེན་དང་ཡང་གང་ལྟར་ཁྱད་པར་བཟོས་མི་དེ་རེད། དམ་བཅའ་ཅིག་ཁ་སང་དུ་ཛེ་ལན་སི་ཀི་བཞག་རོགས། ད་དེ་བཞག་ན་ད་ཡིག་ད་དེའི་གང་ལྟར་གཏོར་སྐྱོན་ཡིན་ན་རེད། ཡང་ད་དེའི་གང་ལྟར་ལས་འགུལ་ཚོ་ད་དེ་ཆར་ཡུཀ་རེན་དམག་མི་ངོས་ནས་ཨ་ནི་མུ་མཐུད་སྤེལ་གྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལོ་ད་ལྟ་2026འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་ཁ་བ་ད་ཅིག་དཀའ་ངལ་ཆེ་ཤོས་ཅིག་ཡང་མིན་ན་ཡུཀ་རེན་ལ་ཁ་ཐུག་བས་ད་ཅིག་ང་ཚོ་ད་ཅིག་དཀའ་ངལ་ཅིག་ག་རེ་འཕྲད་ཀྱི་རེད་ཟེར་ན། ད་དེ་ད་ལྟ་ཡུཀ་རེན་ལ་ཁ་བ་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་རིགས་དེ་ཞེ་དྲག་ཅིག་མི་འདུག་བ། ཨ་ནི་ཁོ་མེད་པ་ཙམ་མ་ཡིན་པ་བ་དེ་ཡར་ཐོན་ཆེ་བོ་དང་ཏིས་བ་དེ་ཁ་བ་ད་ཅིག་གང་ལྟར་ཁ་བ་ད་དམིགས་བསལ་བ་དེ་ཡུཀ་རེན་ལ་ཞེ་དྲག་ཅིག་གལ་མི་འདུག་བ། དེ་མེད་པ་ལ་བརྟེན་བྱས་ད་ལྟ་ར་ཤི་ཡའི་ངོས་ནས་དེའི་གང་ལྟར་གོ་སྐབས་དེ་བཟུང་བྱས་ཚ་ཚུར་ཡུཀ་རེན་ལ་བ་དེ་གཏོར་སྐྱོན་བཏང་སྟེ་མང་རུ་ཨ་ནི་མང་རུ་བཏང་ཙམ་མ་དེ་གཏོར་སྐྱོན་བཏང་ཡི་སྐབས་སུ་ཁོང་ཚོ་ངོས་ནས་མེ་ཤུགས་འཕུར་མདའ་བཟོ་བའི་ཏིས་ཞེད་སྣང་ཚོ་གང་ལྟར་བེད་སྤྱོད་ཞེ་པོ་ཅིག་བྱེད་ཀྱི་འདུག་ད་དེ་འདྲའི་སྐབས་སུ་ཨ་ནི་ད་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ངོས་ནས་ད་གང་ལྟར་ག་རེ་ཧ་གོ་རེད་ཟེར་ན། ད་དེ་གང་ལྟར་མཚོན་ཆ་བཀག་ཉར་མ་ལག་དེ་ཚོ་གང་ལྟར་དཀའ་ངལ་ཚུད་སྐབས་སུ་དཀའ་ངལ་ཚུད་སྐབས་སུ་ད་ཨ་རི་གཅིག་པུ་ལ་རྩ་བ་ཉིད་ནས་བརྟེན་བསྡད་མི་འདུག་ད་དེ་ལས་ད་ང་ཚོ་རང་གིས་ད་ཅིག་བཟོ་དགོས་འདུག་ང་ཚོ་རང་གིས་ཅིག་བྱེད་དགོས་འདུག་ལབ་དེ་འདྲའི་གང་ལྟར་གླེང་སློང་བྱེད་མཁན་དང་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་བྱུང་སོང་། ད་དེ་བྱུང་བ་ནང་ད་ད་ཁ་སང་དུ་ཡུཀ་རེན་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་དེ་འདྲའི་གང་ལྟར་ད་ཅིག་མཚོན་ཆ་བཀག་ཉར་མ་ལག་བཟོ་ཡས་ཀྱི་ད་ལས་གཞི་ཅིག་འགོ་བཙུགས་འདུག་དཔེར་ན་དེ་གི་ལས་གཞི་དེ་མིང་ལ་ཨ་ནི་འདི་རེད། བྱང་ཚོ་ད་ག་ཟེར་དེ་ཕའི་ཇལ་འདྲ་ཅིག་ད་ཕའི་ཇལ་འདྲ་ཅིག་གང་ལྟར་ཞིག་ད་དེ་འདྲའི་ལས་གཞི་འདུག་ད་དེ་གང་ལྟར་ལས་གཞི་དེ་དང་འབྲེལ་བའི་ཐོག་ནས་ནི་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། དེ་གང་ལྟར་ཁོ་ཁ་ཙམ་ད་ཟེར་ལས་གཞི་ཅིག་འགོ་བཙུགས་པ་ནི་རྩ་བ་ཉིད་འགྲིག་གི་མི་འདུག་ཨ་ནི་དེ་ལས་གལ་ཆེ་དེ་ད་ད་ལོ་གང་ལྟར་2026མ་ཚོགས་ཀྱི་སྔོན་ལ་ཨ་ནི་དེ་གི་ལས་གཞི་དེ་འགོ་བཙུགས་ཐུབ་པ་དགོས་ཀྱི་ཡོད། ཨ་ནི་འགོ་བཙུགས་ཐུབ་པ་ཙམ་མ་ཡིན་པ་དེ་འགོ་བཙུགས་བྱས་གང་ལྟར་ཕེ་ད་ཅིག་འབྲས་བུ་ཞིག་ཐོན་པ་དགོས། ད་དེ་ག་ད་འབྲས་བུ་དེ་2026མ་ཚོགས་སྔོན་ལ་ཐོན་པ་དགོས་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེ་ད་རེ་སྐུལ་ཞུ་ཡ་དེ་འདྲའི་གང་ལྟར་ད་བསམ་ཚུལ་བཤད། འདིར་བསམ་ཚུལ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཡུཀ་རེན་དང་ཡུ་རོབ་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ཅིག་ད་ལྟ་ར་ཤི་ཡ་ཟེར་རྒྱུ་གི་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་བཀག་ཡ་གི་ཨ་ནི་ མི་མེད་ཁ་ལོ་ད་ང་ཚོ་ཁ་ས་དེ་མཚོན་ཆ་བཀག་ཉར་མ་ལག་བཟོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཡུཀ་རེན་ཁོ་རང་ངོས་ནས་ད་ཁ་ལོ་ད་ཅིག་ད་ལྟ་ར་ཤི་ཡས་ཟེར་བ་ནང་ལྟར་གྱི་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན་བེ་ལི་སི་ཊིག་མི་སེལ་ལ་འོ་ད་དེ་འདྲ་རིགས་ཡུཀ་རེན་ད་ལྟའི་ཆ་ལ་བཟོ་ཡ་ཅིག་འགོ་བཙུགས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་ད་ཅིག་ད་གསལ་བསྒྲགས་ཅིག་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་ག་ཟེར་དེ་དེ་ཟླ་6་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་ད་གསར་འགོད་པ་ངོས་ནས་ནི་དྲི་བ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སི་སི་ཊམ་དེ་ཡུཀ་རེན་ནང་ལ་བཟོ་ཡས་སྐོར་ལ་ཆོག་མཆན་སྤྲད་ཀྱི་རེད་དང་མ་རེད་ལབ་མཁན་གྱི་ཁ་སང་དུ་སྲིད་འཛིན་ཁྲོམ་དེ་ཐེ་ཚོམ་རེད་དོ། གང་ལྟར་ད་སྤྲད་མིན་པའི་དེ་རེད་སྐད་ཆ་ཞིག་འདུག་ད་དེའི་སྒང་ལ་ཨ་ནི་སྲིད་འཛིན་ཁྲོམ་ལ་དྲི་བ་དྲིས་སྐབས་སུ་ཨ་ནི་ག་རེ་ལབ་སོང་ད་དེ་དང་པོ་ད་ད་ལྟའི་ཆར་ཨ་རི་རང་ལ་བས་དེ་ག་ད་ད་དེ་འདྲ་རིགས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་མེ་སྒྱོགས་མེ་ཤུགས་དེ་རིགས་མང་པོ་ཞེ་པོ་ཅིག་ཨ་རི་ལ་ད་ལྟའི་ཆར་དགོས་ཀྱི་འདུག་ཟེར། ཨ་ནི་དགོས་ཡ་ཙམ་མ་ཡིན་པ་བས་དེ་ད་ནོར་འཁྲུལ་ཅིག་སུས་ཟེར་ཤེས་ལ་ད་དེ་ད་ལྟ་སྔོན་མ་ཨ་རི་གི་སྲིད་འཛིན་ཟུར་པ་བྷའི་ཌེན་གྱི་ནོར་འཁྲུལ་ཟེར། ད་སྔོན་མ་ཨ་རིའི་སྲིད་འཛིན་ཟུར་པ་བྷའི་ཌེན་ཡོད་སྐབས་སུ་བས་བྷའི་ཌེན་ངོས་ནས་མཚོན་ཆ་ད་ལྟ་གང་ལྟར་དེ་འདྲས་ཀྱི་མཚོན་ཆ་བཀག་ཉར་མ་ལག་རིགས་ཚད་ལས་བརྒལ་བ་ཅིག་ཕར་ཡུཀ་རེན་ལ་བས་དེ་བཏང་ཚར་བཞག་ཟེར། བས་དེ་ང་ཚོ་ད་དེ་དཔེ་ཆ་ལ་དཔག་པ་ན་བས་དེ་ཨ་རིའི་ཌོ་ལར་ཐེར་འབུམ་བས་དེ་300་དེ་འདྲས་ཀྱི་གང་ལྟར་བས་བཏང་བཞག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་དེར་བཏང་མང་དྲགས་ཏེ་ད་ལྟའི་ཆ་ལ་ཨ་རི་ལ་དེ་གང་ལྟར་དཀའ་ངལ་འཕྲད་ཀྱི་འདུག་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་རྡོག་རྡོག་བཤད་ན་གང་ལྟར་ལས་སླ་བོ་གང་ལྟར་ཅིག་བཏང་ཐུབ་ཡ་མེད་པའི་དེ་འདྲས་གང་ལྟར་ཁོ་རང་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་བཞག་འདིར་མཉམ་དུ་བསྟན་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ལ་དྲི་བ་ཅིག་ག་རེ་འདུག་ལབ་ན། ད་དེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གའོ་ད་ཅིག་ས་ཁུལ་ཚོ་གཏོར་སྐྱོན་སྔར་དང་མ་འདྲ་བ་ཞེ་པོ་ཞིག་ཤུགས་ཆེ་རུ་བཏང་ཡོད་འདུག་ད་དེ་ཤུགས་ཆེ་རུ་བཏང་བསྟན་བྱ་ནི་མི་མང་གི་ཤི་རྨས་དང་སྔར་དང་མ་འདྲ་ཞེ་པོ་ཞིག་ཚད་མཐོ་རུ་འགྲོ་ཡི་འདུག་ད་དེ་ཚད་མཐོ་རུ་འགྲོ་ཡ་དེ་སྐོར་ལ་ཨ་ནི་སྲིད་འཛིན་ཁྲོམ་ལ་ད་ཅིག་དྲི་བ་སུ་ར་དྲི་ཡ་ཡིན་ནའང་རེད། ཡང་མིན་ད་དེ་གི་གཏོར་སྐྱོན་བཏང་ཡ་ཚོ་ལ་སྲིད་འཛིན་ཁྲོམ་གྱིས་ད་ཅིག་ལྟ་སྟངས་ག་རེ་མིན་དྲི་བ་དྲིས། ད་དེ་ག་ལ་སྲིད་འཛིན་ཁྲོམ་གྱིས་ལན་ག་རེ་བརྒྱབ་འདུག་ལབ་ན། ད་ར་ཤི་ཡས་ང་ཚོ་ཡུཀ་རེན་གཏོར་སྐྱོན་ག་རེ་བཏང་གི་ཡིན་ན་མིན་ན་དེ་ང་ཚོ་ལ་འབྲེལ་བ་ཞིག་གང་ཡང་མི་འདུག་ཟེར། དོ་ཆ་ན་ད་ལྟ་ར་ཤི་ཡས་ཡུཀ་རེན་དམག་ནང་ལ་ད་ལྟ་བར་དུ་ང་ཚོ་ཨ་རི་ད་ལྟ་གས་འཛུལ་ཞུགས་དེར་གས་བྱས་མེད་ད་ཟེར། འོ་དེ་འདྲ་སོང་ཙང་ད་དེའི་སྐོར་ལ་དམིགས་བསལ་གང་ལྟར་བསམ་ཚུལ་དེར་གས་བཤད་མེད་པའི་དེ་འདྲའི་གང་ལྟར་ལན་སྤྲད་བྱས། ད་ཡིན་ན་གང་ལྟར་དེའི་སྐོར་ལ་གང་ལྟར་བསམ་ཚུལ་བཤད་མེད་པ་ཡིན་ན་ཡང་གང་ལྟར་ད་ལྟའི་ཆར་གང་ལྟར་ཕའི་དམག་སའི་ནང་ལ་ཉི་མ་ཉི་མ་ལ་ད་ར་ཤི་ཡ་ཡུཀ་རེན་གྱི་ར་ཤི་ཡ་དང་ཡུཀ་རེན་གྱི་དམག་མི་མང་པོ་གི་སྲོག་ཤོར་གྱི་ཡོད། ད་དེ་དམག་མི་སྲོག་ཤོར་ཡ་ཚོ་སྐོར་ལ་ནི་སྲིད་འཛིན་ཁྲོམ་ཁོ་རང་རྦད་དེ་ཁ་འོ་ད་ཅིག་སེམས་འཚབ་ཡོད་ཡམ་དེ་ཚོ་སྐོར་ལ་ཁོ་རང་རྦད་དེ་ད་ཅིག་གང་ལྟར་ཁ་འོ་ད་ཅིག་ང་ཚོ་ད་ཅིག་ཏིས་གང་ལྟར་བདེ་བོ་ཆགས་ཀྱི་མེད་པའི་དེ་འདྲའི་གང་ལྟར་ཡང་ཕའི་ལན་སོར་ཅིག་བརྒྱབ་ཤག་དེ་བཞིན་ད་དེ་ཉིད་དང་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ང་ཚོ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་གསང་བའི་ལས་ཁུངས་རེད། ཨ་ནི་དེ་ཙམ་མམ་གང་ལྟར་ཨ་རི་དེར་གསང་བའི་ལས་ཁུངས་ཁ་ཤས་ངོས་ནས་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བཀྲམ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནི་ཡུཀ་རེན་ལ་ད་བཙན་འཛུལ་བྱས་ཙམ་མ་ཡིན་པ་ནི་ནེ་ཊོ་རྒྱལ་ཁབ་ཁ་ཤས་ནང་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་པའི་དེ་འདྲས་ཁོ་ཚོ་གནས་ཚུལ་བཀྲམ་པ། འོ་ད་དེ་གནས་ཚུལ་བཀྲམ་པ་ནང་ད་ཡང་བསྐྱར་ཡང་ད་ལྟ་ཁ་སང་ཚེས་6་གི་ཉིན་ཚོ་ལ་ནི་ཨ་རི་ཡང་དེ་འདྲས་གསང་བའི་ལས་ཁུངས་ངོས་ནས་ཡང་དེ་ནང་ད་གི་ཡང་གནས་ཚུལ་ཞིག་ཕྱི་ལོགས་ལ་བཀྲམ་འདུག་དེ་ག་བཀྲམ་འདུག་ལབ་ན། ད་དེ་གང་ལྟར་བས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་རྒྱ་ཚུར་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་རྒྱལ་ཁབ་གཞན་མ་ཚོ་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡང་དེ་འདྲའི་གང་ལྟར་འཆར་གཞི་བཏིང་སོང་། འཆར་གཞི་བཏིང་ཡ་ཙམ་མ་ཡིན་པ་དེ་དེ་བས་དེ་དེ་འདྲ་ཡོང་བཞིན་པའི་དེ་འདྲ་བས་གཅིག་གཉིས་ཀྱི་རྗེས་ནས་གང་ལྟར་ཡོང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་ཚོ་ད་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་བཀྲམ་བཞག་ནི་དེ་གང་ལྟར་ད་གང་ཚོ་ཉེན་ཁ་སྤྲད་སྟངས་ད་དེ་དང་པོ་དེ་ལ་གཅིག་བྱས་ན་དྲ་རྒྱ་གི་དམག་དེ་འདྲ་རྒྱག་སྲིད་ཀྱི་རེད། ཡང་མེད་ན་མི་མེད་གནམ་གྲུ་ར་བཏང་ཅིག་དེ་འདྲའི་གང་སྤྲད་སྲིད་རེད། ཡང་མེད་ན་བས་དེ་ད་ར་ཤི་ཡ་ཚོས་ཡུཀ་རེན་ལ་བཙན་འཛུལ་བྱས་ནང་དེ་གི་བས་དེ་ས་ཆ་ཚང་མ་ཟ་ཡ་དེ་འདྲ་ད་སླེབས་ཀྱི་མེད་ན་གང་ལྟར་ད་ས་ཆ་ཆུང་ཆུང་ཡང་མ་གང་ལྟར་ས་མཚམས་ཁ་ཤས་ནས་གང་ལྟར་ད་ར་ཤི་ཡའི་དམག་མི་བཏང་ཅིག་གང་ལྟར་དཀའ་ངལ་དེ་སྤྲད་སྲིད་ཀྱི་རེད། སྤྲད་སྲིད་ཀྱི་རེད་ལ་ཡིན་དེ་འདྲའི་གང་ལྟར་བས་ད་ཡང་གསང་བའི་གནས་ཚུལ་འདྲ་བོ་ཅིག་བཀྲམ་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་ས་ནི་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།